ད་ངའི་དྲི་བ་དེ་གཙོ་བོ་འདི་འདྲ་ཡིན་ལ། ད་ནི་ད་སེམས་ཙམ་པའི་རང་ལམ་ལ་ཐར་པ་ཡོད་མ་རེད་དེ་འདྲ་གསུང་གོ་ར་ལ། ཐར་པ་ཨེ། ཨོ་ཐར་པ། ཐར་པ་ད་ཡོད་ས་རེད། ཐར་པ། ཁྱེད་འདི་གསུང་གི་འདུག་ད་དངོས་སྨྲ་བ་ཟེར་འོང་ཙམ་པ་ལ་དངོས་སྨྲ་བ་དེ་ཚོ་ལ་ཐར་པའི་འབྲས་བུའི་སྐབས་དང་མཐར་ཐུག་ཐོབ་རྒྱུ་མེད་གསུང་གི་འདུག་ད། ལ། མཐར་ཐུག་དངོས་སྨྲ་བ་རྣམས་ལ་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡོད་མ་རེད་གསུང་གི་མ་རེད། འབྲས་བུ་རེད། ཐར་པ་མ་རེད། ཨོ་ཡ། མཐར་ཐུག་གི་འབྲས་བུ་ཐོབ་ཡོད་མ་རེད་ལ། འབྲས་བུ་ཐོབ་ཀྱི་མ་རེད། ད་འབྲས་བུ་ཐོབ་མ་ཐོབ་ཟེར་ཏེ་ང་ཚོ་ད་སངས་རྒྱས་གོ་འཕང་ཐོབ་མ་ཐོབ་དེ་ཤེས་དགོས་ར་ལ། རེད་ལ། ཨོ་དེ་ཡིན་ཙམ་པ་ལ་ད་སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་ད་བསྟན་ཡོད་མ་རེད་ཟེར་ན། ལ། སེམས་ཙམ་པའི་གཞུང་ལ། སེམས་ཙམ་པའི་གཞུང་ནང་ལོགས་ལ་འབྲས་བུ་བསྟན་ཡོད་མ་རེད་པས་གསུངས་རེད། བདེ་བར་གཤེགས་པའི་སྙིང་པོ། བསྟན། ཐད་ཀར་བསྟན་ཡོད་ར། ཐད་ཀར་དུ་ན། སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་མ་རེད་ཟེར། སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་ད་བསྟན་ཡོད་མ་རེད་ཟེར་ན། སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་གཤེགས་སྙིང་པོ་ཕལ་ཆེར་བསྟན་ཡོད་ན། བསྟན་ཡོད་ས་མ་རེད། བདེ་བར་གཤེགས་པའི་སྙིང་པོ་ང་ཚོ་ན་ཚོ་འགྱུར་མེད་དབང་དུ་བྱ་འོང་ཙམ་པ་ལ་བདེ་བར་གཤེགས་པའི་སྙིང་པོ་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར་ནས་ཀུན་མཁྱེན་ཆེན་པོ་དེ་ནས་མར་བཞག་འོང་དོ། ལ། ད་ལྟ་ང་ཚོ་འགྱུར་མེད་ཡོངས་གྲུབ། ཡོངས་གྲུབ་དེ་ལ་སེམས་ཙམ་པའི་ལུགས་ལ་འགྱུར་མེད་ཡོངས་གྲུབ་དང་ཤེར་ཕྱིན་པ་ལ་ཡོངས་གྲུབ་གཉིས་ཆགས་པ་ར་ལ། རེད་རེད། འོ་དེ་འགྱུར་མེད་ཡོངས་གྲུབ་བྱ་འོང་ཙམ་པ་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར་ནས་བདེ་བར་གཤེགས་པའི་ཁོ་རང་གི་འགྱུར་མེད་ཡོངས་གྲུབ་ཀྱི་མཚན་གཞི་ཁོ་རང་དེ་ཆགས་འོང་གི་འདུག་རེད་རེད། འོ་དེ་ཡོང་ཙམ་པ་ད་དེ་བདེ་བར་གཤེགས་པའི་སྙིང་པོ་སྟོན་གི་འདུག་ཨ། དེ་བདེ་གཤེགས་སྙིང་པོ་ལ་བཞག་ཡོད་མ་རེད་ད་དེ། དེ་ག་རེ་བྱ་དེ་ནས་བདེ་བར་གཤེགས་པའི་སྙིང་པོ་མིང་ཙམ་ཡོད་པ་ཙམ་གྱིས་བདེ་བར་གཤེགས་པ་འགྲུབ་མི་འདུག་ད། འདི་ཀུན་གཞི་ཁོ་རང་ལ་བཞག་དགོས་རེད་མ་གཏོགས་བདེ་གཤེགས་སྙིང་པོར་བཞག་མེད་རེད་བ། ཀུན་གཞི་བསྟན་པའི་ཆེད་དུ་བསྟན་གྱི་ཡོད་རེད། དེ་གཅིག་བྱེད་རག་ཡོད་གི་བ། འདི་ཁ་བསྟན་ད་ལྟ་འདི་ད་དབུ་མ་པ་ལ་ཨ་ནི་ཐར་ལམ་ཡོད་རེད། ཐར་བ་དང་འབྲས་བུ་ཐོབ་པ་ཡོད་རེད། དབུ་མ་པ་ལ་འབྲས་བུ་ཐོབ་པ་ཡོད་པའི་ཁྱེད་ཀྱི་འདི་མ་ལྟ་གོ་ནི་ནི་དེ་ཚོ་ལ་ཕྱོགས་མཚམས་ཐོབ་པ་ཡོད་རེད་ཟེར་འོང་ཙམ་པ་ལ་ད་དབུ་མ་ཐལ་འགྱུར་བའི་གི་རང་ལམ་ལ་ཨ་ནི་ཐར་བ་ཐོབ་པ་ཡོད་རེད་ར། འབྲས་བུ་ཐོབ་པ་ཡོད་རེད་གསུང་གོ་ར། རེད་རེད། སོང་ཙམ་པ་ད་ལྟ་འབྲས་བུ་ཐོབ་མ་ཐོབ་ཟེར་ཁྱེད་ཀྱི་དང་པོ་གསལ་བཤད་བྱེད་འོང་ཙམ་པ་ལ་ག་རེ་གསུངས་རེད་ཟེར་དུས། དེ་ད་ལྟ་ང་ཚོ་གི་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་དུ་བསྟན་མ་ཐུབ་གོ་དེ་གཙོ་བོ་ཆགས་ཀྱི་ཡོད་རེད་ཟེར་ཁྱེད་ཀྱི་དང་པོ་ད་ལྟ་དེ་གླེང་སློང་བ་ལ་དེ་ཁྱེད་ཀྱིས་གསུངས་སོང་བ། འོ་དེ་གསུངས་འོང་དུས་ད་ལྟ་ད་ང་ཚོ་དབུ་མ་པའི་སྐབས་སུ་ད་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་ག་རེ་གཞུང་གང་ནས་སྟོན་དགོས་རེད། དེ་ཞིག་ཁྱེད་ཀྱིས་གསུང་རོགས་བྱེད་ད། བདེ་བར་གཤེགས་པའི་སྙིང་པོ་བསྟན་པ་ཙམ་གྱིས་བཞག་གི་ཡོད་རེད་ད། ཡང་མིན་ན་ག་རེ་ཟེར་ན་དེ་ནི་དབུ་མ་པའི་གཞུང་གང་རང་རྐང་ཚུགས་པ་དཔེར་ན་ཐལ་འགྱུར་བའི་གཞུང་ལྟ་བུ་དེ་འདྲའི་ཟིག་ཁྱེད་ཀྱིས་ངོས་ཟིན་ནི་ར། དེའི་སྐབས་སུ་དེ་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་འདི་འདྲའི་སྟོན་དགོས་རེད་ཟེར་གི་ཚིག་ཅིག་གསུང་རོགས་བྱེད། དབུ་མ་པའི་གཞུང་ནང་ལོགས་ལ་གཞི་བསྟན་ཡོད་རེད་ཟེར་རེད། བདེ་གཤེགས་སྙིང་པོ་བསྟན་ཡོད་རེད་ཟེར་ལ་རེད། གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་གཞི། དབུ་མ་པའི་གཞུང་ནང་ལོགས་ལ་གཞི་རྒྱུ་རང་བཞིན་ལྷན་ཅིག་གྲུབ་པའི་དཀྱིལ་འཁོར་བསྟན་གྱི་མ་གཞི་ཁོ་རང་བསྟན་གྱི་མ་རེད། ཁྱེད་ཀྱིས་འདི་ནི་མ་དམ་བཅའ་ག་རེ་ཡོད་ཟེར་ན་དབུ་མ་པ་དེ་ཚོ་ལ་ག་རེ་ཟེར་ན་ཐར་པའི་འབྲས་བུ་ཐོབ་པ་ཡོད་རེད། དངོས་སྨྲ་བ་དེ་ཚོ་ཡོད་མ་རེད་ཟེར་དེ་ཐུག་ས་དེ་ཨ་མ་དེ་ཨ་ནི་གཞི་རྒྱུ་ག་རེ་ཟེར་ན་བསྟན་མ་ཐུབ་མཁན་ཆགས་མ་རེད། མ་རེད་མ་རེད། ད་འདི་ངས་ད་ལྟ་ངས་ལས་དྲི་བ་ལན་རྒྱབ་པ་དང་གཅིག་པ་གཅིག་རྐྱང་རེད། ཁོ་རིམ་པ་བཞིན་དུ་འབྲས་བུ་ཐོབ་འགྲོ་ཡ་ཡོད་རེད་བ། འདིས་ཀྱང་འབྲས་བུ་ཐོབ་ཀྱི་ཡོད་རེད། ཡ། ཡོངས་སུ་རྫོགས་པ་སྤངས་ནི་ནི་ག་རེ་ཟེར། མཐར་ཐུག་འབྲས་བུ་དེ་ཐོབ་ཡ་ཡོད་རེད་བས། གལ་སྲིད་དེ་འདྲ་ཡོད་སོང་ན། ཨ་ནི་ད་ལྟ་དབུ་མ་མངོན་ཤེས་སྒྲོན་མེའི་སྐབས་སུ་མི་ཕམ་རིན་པོ་ཆེ་གིས། ཨ་ནི་མ་རྟོགས་རྟོགས་པ་ཁས་བླངས་དང་། རྟོགས་ན་སྤང་བྱ་མི་སྤང་འགལ་ཞེས་པའི་ལུང་དེ་ཨ་ནི། འདི་ལ་ག་འདྲ་དགོངས་པ་འགྲེལ་དགོས་རེད་ཞེས། ལགས་སོ། ད་དེ་དགོངས་པ་འགྲེལ་ཡོང་མ་རེད། འདི་ཨེ་འདྲ་རེད། དེ་ག་སོ་རེད། ཁོ་རང་གི་རང་ལམ་ལ་བརྟེན་ནས་རེད་བ། གཞི་གི་ཐོག་ནས་འབྲས་བུ་ཐོབ་ཡ་ཡོད་རེད་པས་ཟེར་ན་འདི་ཡོད་མ་རེད་ཟེར་མ་གཏོགས་ང་ཚོ་ད་ངས་དེང་གི་ཞུས་པ་འདི་གའི་གོང་གི་དྲི་བ་གི་ལན་གཅིག་པ་འདྲ་བོ་ཆགས་ཀྱི་འདུག་དྲན་སོང་། ཐེག་པ་རིམ་པ་དགུ་སྐས་ཀྱི་གདང་བུ་ནང་བཞིན་བགྲོད་ཡ་དེ་གོང་མ་གོང་མ་འོག་མ་འོག་མ་དེ་ད་ལམ་སྟེགས་ཀྱི་ཚུལ་དུ་ཡོད་དེ་དེ་ཚང་མ་རིམ་པ་བཞིན་དུ་བགྲོད་ནས་འབྲས་བུ་ཐོབ་དགོས་ར། འོ་འདི་གི་རྗེས་ནས་ཐོབ་ཀྱི་ཡོད་ཟེར་སྐད་ཆ་རེད། ད་ལྟ་མཁན་པོ་ལགས་ཀྱིས་ཨ་ནི་ཡོ་ག་རྣམ་པ་གསུམ་གྱི་ཨ་ནི་གཞི་ལ་ཁྱད་པར་མེད་ཟེར་གསུངས་སོང་ང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རྫོགས་པ་ཆེན་པོའི་གཞི་འདྲ་བོ་ཡིན་ན་ཨ་ནི་ལུང་མ་བསྟན་གསུང་གི་ཡོད་རེད་བ། གཞི་ཨ་ནི་འཁོར་འདས་གཉིས་ཀྱི་ཕྱོགས་སུ་མ་ལྷུང་བ་དེ་འདྲའི་གཞི་ལུང་མ་བསྟན་བཞག་འགྲོ་གི་ཡོད་རེད། ཨ་ནི་མ་ཧཱ་ཡོ་ག་ཡིན་ན་ད་ལྟ་རྩ་རྒྱུད་གསང་བ་སྙིང་པོའི་སྐབས་སུ་བཅིངས་མེད་རྣམ་པར་གྲོལ་མེད་པ། ཡེ་ནས་ལྷུན་རྫོགས་སངས་རྒྱས་ཆོས་ཟེར་གསུངས་དུས་ཙམ་པ་ལ་ད་རྣམ་བྱང་གི་ཡོན་ཏན་ཐམས་ཅད་ཨ་ནི་ལྷུན་གྱིས་རྫོགས་པ་ཅིག་གསུངས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཨ་ནི་གཞི་ལུང་དུ་བསྟན་པ་དང་མ་བསྟན་པ་གཉིས་ཨ་ནི་གཅིག་ག་འདྲ་ཆགས་དགོས་རེད། གལ་སྲིད་ཨ་ནི་གཅིག་ཡིན་སོང་ན་ཨ་ནི་མ་ཧཱ་ཡོ་ག་གི་གཞི་དེ་ཨ་ནི་ལུང་མ་བསྟན་བཤད་ཀྱི་ཡོད་རེད་བས། ག་འདྲ་རེད་གསུངས་ཤིག་ཐུགས་རྗེ་གནང་། ད་དེ་འདི་འདྲའི་ཆགས་ཀྱི་མ་རེད། ག་རེ་བྱས་ལབ་ཡིན་དུས་ཙམ་པ་འདི་ངེད་ཀྱི་དམ་བཅའ་ཁོ་ར་འདི་རེད་ད། གཞི་གཅིག་པ་གཅིག་པ་རེད་ཟེར་གོ་མ་རེད་ད། མ་ཨ་ནུ་ཨ་ཏི་གསུངས་པ་གཅིག་པ་ཡིན་ཟེར་གོ་རེད་ད། གཅིག་པ་ཟེར་གོ་རེད་ད། ལྡོག་པ་ནས་ཕྱེ་བཞག་རྒྱུ་ཙམ་ཅིག་རེད་མ་གཏོགས་ཅིག་རེད་བ། ངོ་བོ་གཅིག་པ་ཡིན་ཟེར་ད་འདི་ཀུན་མཁྱེན་ཁོ་རང་གིས་གསུངས་འདུག་བ། འོ་འདི་ངེད་ཀྱི་དམ་བཅའ་འདྲ་བོ་ཅིག་འདི་རེད་རེད་བ། འདི་ཡིན་དུས་ཙམ་པ་ད་གཞི་སྤྱི་དང་གཞི་ལམ་འབྲས་བུ་གི་གནད་དེ་ཚོ་ལ་ཡང་ད་གདུལ་བྱ་ལམ་ལ་འདྲེན་ཚུལ་ལམ་ལ་འདྲེན་ཚུལ་གྱི་ཁྱད་པར་ཙམ་ཅིག་གིས་མ་གཏོགས་ཅིག་གི་རེད་བ། རྦད་དེ་ཁོ་རང་ང་ཚོ་ཅིག་རེད་བ། སྔགས་དང་མདོ་གི་གཞི་ལམ་གྱི་རྣམ་གཞག་ནང་བཞིན་ཁྱད་པར་དེ་འདྲ་ཕྱེ་ཡ་དེ་འདྲ་ཡོད་ས་མ་རེད་ཟེར་ཞུ། མདོ་གི་ནང་ལ་དེ་ནི་བདེ་གཤེགས་སྙིང་པོ་ཟེར་གྱི་སྟོན་གི་མི་འདུག་བདེ་གཤེགས་སྙིང་པོ་ཟེར་དེ་སྟོན་ཡོང་བ་དེ་དེ་ནི་རྒྱུད་ཀྱི་མ་ལ་ཆད་ཡོང་རེད་ཟེར་དེ་འདྲ་གསུངས་འདུག་ཨ། དེ་ཡིན་ན་མདོ་ཏིང་ངེ་འཛིན་ཡོད་ར། ཏིང་འཛིན་རྒྱལ་པོའི་ནང་ན་དེ་ནི་བདེ་གཤེགས་སྙིང་པོ་དེ་ནི་དངོས་སུ་བསྟན་ཡོད་ར། དེ་ག་རེ་རྒྱུད་རེད་དམ་མདོ་རེད་ཟེར་གཅིག་བྱས་ར། དེ་ཡིན་དུས་ཁྱོད་རང་ཁྱེད་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བདེ་གཤེགས་སྙིང་པོ་ཟེར་ཡ་དེ་དང་སྔགས་ཀྱི་སྐབས་སུ་གཞི་ཟེར་ཡ་གཉིས་ཀ་གཅིག་རེད་ལབ་ཡོད་རོ། དེ་ཁྱེད་དམ་བཅའ་གཅིག་ར། དེ་ཡིན་དུས་དེ་ལ། དེ་ནས་སངས་རྒྱས་ཟེར་དེ་སེམས་ཅན་ཟེར་དེ་ད་བདེ་གཤེགས་སྙིང་པོ་བཤད་ཡོང་དུས་དེ་ལ་སངས་རྒྱས་དང་སེམས་ཅན་བཤད་ཡོང་གི་ར། དེ་ནས་གཞི་བཤད་ཡོང་དུས་གཞི་དེ་ལ་དག་པའི་གཞི་དང་མ་དག་པའི་གཞི་ཟེར་བཤད་ཡོད་ར། དེ་ཚོ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། ཡང་ལྡོག་པའི་ངོ་བོ་གཅིག་ཡིན་ན་ཡང་ལྡོག་པའི་སྒོ་ནས་ཐ་དད་བཞག་རེད་ད་ག་རེ་རེད་ཟེར་དྲི་བ་དེ་གཅིག་ཡིན། ད་དེ། མདོ་ཡི་སྐབས་ནས་རེད་བ། བདེ་གཤེགས་སྙིང་པོ་བསྟན་ཡོད་མ་རེད་ཟེར་ལབ་མེད་མཁན་རེད་བ། བསྟན་ཡོད་པ་དང་བསྟན་པ་མ་ཟད་ད་ལྟའི་ལང་ཀར་གཤེགས་པའི་ལེའུ་12པ་གི་ལུང་ཡང་ངས་དྲངས་ཡིན་དྲན་ཟེར་བ། བསྟན་གྱི་ཡོད་རེད། ཡིན་ཡང་། དང་པོ་སུས་བསྟན་མ་བསྟན་ཟེར་སྐད་ཆ་དེ་རེད་ད། འོ་དེ་རེད། ངའི་ལབ་ཡ་གཙོ་བོ་དེ་རེད་བ། དང་པོ་སུས་བསྟན་གྱི་འདུག་ཟེར་སྐད་ཆ་དེ་ལ་རྩོད་པ་རེད་ད། ཨ་ནི། དྲི་བ་གཉིས་པ་དེ་ད་ལྟ་འདི་རེད་བ། ཁྱད་པར་ཡོད་རེད་ད་དེ། ཁྱེད་ཀྱིས་གསུང་ཡས་ཀྱི་གཞི་གི་རྣམ་གཞག་མར་བསྟན་བཞག་རྒྱུ་འདི་ཚོ་ལ་ཁྱད་པར་ཡོད། ཁྱད་པར་སོ་སོ་ནས་ཕྱེ་ན་ཕྱེ་ཡ་འདུག་བ། ཁྱད་པར་སོ་སོ་ནས་ཕྱེ་ན་ཕྱེ་ཡ་ཡོད་ཞུ་ཡ་ཡིན། འཕྲོས་ཡོང་དུས་སྐབས་སུ་ལ། ཨ་ནི་ད་འཁོར་བའི་དེ་ནི་ག་རེ་ཟེར་དགོས་སོ་ད་མི་ཤེས་པའི་དབང་གིས་ནི་ད་འཁོར་བ་བྱུང་ཟེར་ཡོང་དུས་སྐབས་སུ་ལ། ད་དེ་ལྟ་བུའི་གཞི་དེ་ལ་ཨ་ནི་ད་མི་ཤེས་པ་དེ་ག་འདྲ་འགྲོ་བ་ཅིག་ཡོད་རེད། དེ་ཡོད་སོང་བ་ཡིན་ན་ཨ་ནི་དེ་ལྟ་བུའི་གི་ད་གཞི་ལ་ད་མ་ཤེས་པ་ཡིན་དུས་མ་རིག་པ་ཡོང་དུས་སྐབས་སུ་ལ་ཨ་ནི་འདི་ལ་ད་ཁོ་རྒྱུ་ཅིག་ཡོད་དགོས་ར་ལ། ཨ་ནི་འདི་རྒྱུ་དེ་ཐུག་མེད་ཆགས་ས་མ་རེད་པས། ཨ་ནི་དེ་མ་ཤེས་པའི་རྒྱུ་དེ་ལ་ཡང་རྒྱུ་ཅིག་དེ་ལ་ཡང་རྒྱུ་ཅིག་ཡོང་དུས་སྐབས་སུ་འདི་རྒྱུ་ཐུག་མེད་ཆགས་ཀྱི་མ་རེད་པས། འོ་ལགས་སོ། ད་དེ་གཞི་ཡི་མ་རིག་པ་ཐུག་མེད་དུ་ཐལ་ཟེར། ཐུག་མེད་དུ་ཐལ་ཡ་ཟེར་གྱི་ཡོད་མ་རེད་བ། ད་དེ་ད་ལྟ་འདི་རེད། མ་རིག་པ་ཁོ་རང་མ་རིག་པ་ལ་ང་ཚོ་གཞི་རེད་ཅེས་བཞག་གི་ཡོད་རེད་བ། འདི་ནང་ལོགས་ནས་ད་མ་རིག་པ་ཟེར་དེ་གཞི་སྣང་ཤར་ཚར་བའི་རྗེས་ལ་འབྱུང་རྒྱུ་རེད་དོ། གཞི་སྣང་ཀ་དག་ཆེན་པོའི་ད་དེ་འདི་ཚོ་འདི་འདྲ་བྱས་ཞུས་ན་འགྲིག་གི་ཡིན་ན་མིན་ན། ད་ཡིན་ན་ཡང་ཁྱེད་ཀྱི་དྲི་བ་འདི་ལ་ལན་བསྐྱོན་ན་རོ། ད་ཨེ་འདྲའི་འདྲ་བོ་ཅིག་དང་པོ། ཐོག་མའི་སྤྱི་གཞི་རེད་བ། དེ་ནས་གཞི་སྣང་འབྱུང་། གཞི་སྣང་བྱུང་ཚར་བའི་རྗེས་ལ་མ་རིག་པ་འབྱུང་རེད་བ། མ་རིག་པ་བྱུང་ཚར་བའི་རྗེས་ལ་དེ་སངས་རྒྱས་དང་སེམས་ཅན་གཉིས་ཕྱེ། དེ་ལྟ་བུ་མ་རིག་པ་དེ་ད་མི་རྟག་པ་ཆགས་བསྡད་ཡོད་ར་ལ། རེད་རེད་རེད། འདི་ལ་ནི་མི་རྟག་པའི་རྒྱུ་ཅིག་སྔོན་དུ་འགྲོ་དགོས་ར་ལ། རེད། མདོ་ཡིན་ན། དབུ་མ་པས་ཁས་ལེན་པའི་ངེས་པ་ཡོད་མ་རེད་གསུང་ཡས་འདྲ་ཅིག་ངས་གོ་ནོར་མ་ཐེབས་ན་འདི་འདྲ་གསུངས་སོང་དྲན་སོང་། དེ་ཡིན་ཙང་ད་ལྟ་དབུ་མ་ཡིན། མདོ་མཚན་ཉིད་ཐེག་པའི་རང་ལམ་ལ་བདེན་པ་དབྱེར་མེད་རྟོགས་རྒྱུ་ཡོད་དང་མེད་ཟེར། གལ་སྲིད་མདོ་མཚན་ཉིད་ཐེག་པའི་རང་ལམ་ལ་བདེན་པ་དབྱེར་མེད་རྟོགས་རྒྱུ་མེད་ལབ་ན། དེ་ནས་ངེས་དོན་གྱི་མདོ་ནང་ལ་མང་པོ་ཅིག་བདེན་པ་དབྱེར་མེད་རྟོགས་ཀྱི་རེད་ཟེར་མ་གསུངས་བསྡད་ཀྱི་རེད། དཔེར་ན་སྤྲོས་བྲལ་འོད་གསལ་ཆེན་པོའི་རྒྱུད་ནང་ལ། དབུ་མ་པས་ནི་བདེན་པ་དབྱེར་མེད་ནམ་མཁའི་དཀྱིལ་ལྟར་བསྒོམ་ཟེར་འདི་འབྱུང་གི་འདུག་ཡང་བདེན་པ་དབྱེར་མེད་རྟོགས་རྒྱུ་ཡོད་པ་ཡིན་ན། ཡང་ཅིག་རོང་ཟོམ་པཎ་ཆེན་གྱི་ལྟ་བའི་བརྗེད་བྱང་རེད། ཨ་ནི་ཐེག་ཆེན་ཟུང་འཇུག་རེད། འདི་ཚོ་ནང་ལ་ཨ་ནི་གཙོ་བོ་མདོ་སྔགས་གཉིས་ཁྱད་པར་འདྲ་བོ་དེ་བདེན་པ་དབྱེར་མེད་རྟོགས་དང་མ་རྟོགས་ལ་ཨ་ནི་བཞག་པའི་བཟོ་འདྲ་བོ་ཆགས་འགྲོ་གི་འདུག་དེ་དམིགས་བསལ་གྱི་ད་ནི་ཐེག་ཆེན་ཟུང་འཇུག་ནང་ན་བདེན་པ་དབྱེར་མེད་དེ་ཀྲི་ཡ་ནས་བཟུང་སྟེ་རྟོགས་ཡས་འགོ་བཙུགས་ཀྱི་རེད། གཅིག་དེ་གསུངས་འདུག་གཅིག་ལ་བདེན་པ་དབྱེར་མེད་ཀྱི་རྟེན་ན་ཡང་དེ་ལྟར་རྟོགས་པའི་ཐབས་ནི་མེད་དོ་ཟེར་གསུངས་ཀྱི་འདུག་ར། ཨ་ནི་འདི་ལ་ནི་མཁན་པོ་མཆོག་ནས་གསལ་བཤད་དང་། ཡང་དེ་ལ་དམིགས་བསལ་གྱི་ངེས་དོན་གྱི་མདོ་དེ་ཚོ་དབུ་མ་པས་ཁས་ལེན་མི་ལེན་གཉིས་ཆ་ཆགས་ཡོད་རེད་ཟེར། འདིའི་སྐོར་ལ་ཡང་གསལ་བཤད་ཅིག་གནང་རོགས་ཅེས་ཞུ་ཡས་ཡིན། ད་ངེས་དོན་གྱི་མདོ་དེ་ཁས་ལེན་མ་ལེན་ཟེར་ངས་འདི་གི་ཞུས་ཡིན་པ་ད་ག་རང་རེད། ང་རང་ལས་ལྡོག་པ་ཡིན་རོ། དབུ་མ་པ་ཡིན་པ་ཙམ་ཅིག་གིས་ངེས་དོན་མདོ་དེ་ཁས་ལེན་ཐུབ་མ་ཐུབ་སྐད་ཆ་མ་རེད། ཁས་ལེན་གྱི་ཡོད་མེད་ཟེར་གྱི་རོ། འོ་དེ་དོགས་པ་ཡིན། དེ་ནས་འདི་མ་ཡིན་པ་དེ་ད་ལྟ་འདི་བདེན་པ་དབྱེར་མེད་ཟེར་ཞིག་འདུག་འདི་དྲི་བ་དེ་ཡག་པོ་ཞིག་གནང་སོང་རོ། འདི་བདེན་པ་དབྱེར་མེད་ཟེར་འདི་དང་གཅིག་དེ་གཉིས་རོ་གཅིག་པ་ཟེར་དང་གཉིས་རོ། དེ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་རོ། ད་སྤྲོས་བྲལ་ལབ་དུས་ཙམ་པ་ད་ཆ་ཚང་ལ་དབུ་མ་པ་ཅིག་ཡིན་ཚར་བ་ཞིག་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་ནས་བཤད་བསྡད་ཀྱི་རེད། དེ་ནས་ད་ལྟ་སྟོང་ཉིད་བསྟན་པའི་སྐབས་གཏན་ལ་བཀབ་པའི་སྐབས་སུ་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་ཟེར་ཏེ་ཡོངས་གྲགས་འདྲ་བོ་བཤད་ནས་རོ། ད་འདི་ཚིག་འདི་ཚོ་ལ་ཞིབ་འཇུག་ཞེ་དྲག་མེད་ནས་ཡོངས་གྲགས་བསྡད་ནས་འགྲོ་གི་རོ། ཡིན་ན་ཡང་། ཀུན་མཁྱེན་འཇིགས་མེད་གླིང་པ་གིས་འདི་འདྲ་ཞིག་གསུངས་བཞག་འདུག་སྤྲོས་བྲལ་གྱི་དགོངས་པ་འདི་ལ་ཡང་རོ། མདོ་དང་སྔགས་གཉིས་ཀྱི་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་ཁྱད་པར་ཆེན་པོ་ཡོད་ཟེར་ནས་གསུངས་བཞག་མདོ་སྔགས་ཀྱི་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་འདི་ལ་ཨེ་འདྲ་ཞིག་གསུངས་འདུག་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་འདི། ཁོང་དུ་ལྟ་བ་ཐམས་ཅད་ཆུད་ཞིང་དེ་ལས་ལྷག་པའི་ལྟ་བ་ཞིག་མེད་ཀྱང་མདོ་དང་སྔགས་གཉིས་ཀྱི་རོ་སྤྲོས་བྲལ་གྱི་དགོངས་པ་ལེན་ཚུལ་ལ་ཨ་ནི་ཁྱད་པར་ཡོད་དོ་ཟེར་ནས་གསུངས་བཞག་འདུག་ད་འདི་ནང་ལ་རེད། ད་འདི་དགོངས་འདུས་ཀྱི་ཨ་ནི་ཆོ་གའི་རྣམ་གཞག་ཟེར་འདི་ནང་ལོགས་ལ་འདི་འདྲ་བྱས་ནས་གསུངས་འདུག་རོ། ད་འདི་གཅིག་པོ་མ་རེད། འདི་ནི་ ད་ལྟ་དོན་དམ་མཉམ་པ་ཆེན་པོ་ཟེར། ངས་འདི་ངའི་དྲི་བ་འདི་ཁོང་ལ་མཁན་པོར་ཞུ་དགོས་དྲན་སོང་། དེ་གོ་སྐབས་རག་མ་སོང་ར། ངས་འདི་དྲི་བ་ཞུ་སྟངས་འདི་གོ་རིམ་འདི་ག་འདྲ་བྱས་འགྲོ་གི་ཡོད་ཧ་གོ་མ་སོང་། ཤོག་གུ་བཏང་དགོས་འདུག་ཡ་ལ་ཧ་མ་གོ་རེད། འདི་ངས་ཁོང་ལ་འདི་དྲི་བ་འདི་ཕུལ་སྙིང་འདོད་སོང་ར། སྤྲོས་བྲལ་ཟེར། ད་ད་ལྟ་འདི་གཅིག་པ་གཅིག་རྐྱང་རེད། དེ་ནས་དབྱེར་མེད་ཟེར་དུས་ཚོད་འདི་འདྲའི་རང་རེད་ཤག་རོ། འདི་དགོངས་པ་ལེན་སྟངས་ཁྱད་པར་ཆེན་པོ་ཞིག་ཡོད་ས་རེད། ད་འདི་ད་ལྟ་འདི་ད་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་འདིའི་སྒང་ནས་རོ། འདི་ནི་དབྱེར་མེད་དང་རོ་མཉམ་གྱི་དགོངས་པ་ཟེར་དུས། ད་རོ་མཉམ་ཟེར་དུས་ད་རྫོགས་ཆེན་གྱི་དངོས་གནས་རྫོགས་ཆེན་ཁོ་རང་གི་ལྟ་བ་འགྲོ་སྟངས་ཅིག་རང་རེད། འཁོར་འདས་རོ་མཉམ་པ་ཟེར་གྱི་འདུག་འདི་དཔེ་དཀའ་ལས་ཁག་པོ་རེད་དོ། འཁོར་འདས་དག་པ་རྟོགས་པ་ཙམ་ཅིག་གིས་རོ་མཉམ་པར་རྟོགས་པའི་ཁྱད་པར་མི་འདུག་ཨ། རོ་མཉམ་པ་ཟེར་དེ་ཟབ་པའི་ཆ་ཅིག་ཆགས་ཀྱི་ཡོད་ས་རེད་དྲན་སོང་རོ། རོ་མཉམ་པ་ཟེར་དེ་འཁོར་འདས་རོ་མཉམ་པ་ཟེར། ལགས་སོ། དེ་ནས་ད་སྤྲོས་བྲལ་ཟེར་དེ་འདི་རང་རེད། སྤྲོས་བྲལ་ཟེར་དེ་ལས་ད་ལྟའི་དབུ་མ་པ་དེ་ཚོ་གི་སྤྲོས་བྲལ་སྤྲོས་བྲལ་ཟེར་དེ་ཕྱི་གི་སྟོང་ཉིད་ཡིན། ཕྱི་གི་སྟོང་ཉིད་ཡིན་ཟེར་རོ། ཨ་ནི་སྟོང་གཞི་ཆོས་ཅན་གཅིག་མི་ཕམ་རིན་པོ་ཆེའི་གཞུང་དེ་ཚོ་ནང་ལ་རྫོགས་ཆེན་གྱི་རྒྱུད་ཚུར་དྲངས་ནས། སྐྱེས་པ་མ་ཧཱ་ཡོ་ག་ནི་ཆོས་ཐམས་ཅད་ཀྱི་གཞི་ལྟ་བུའོ་ཟེར། དེ་ནས་ཨ་ནུ་ཡོ་ག་ལ་ལམ་ལྟ་བུའོ་ཟེར། ཨ་ཏི་ཡོ་ག་དེ་འབྲས་བུ་ལྟ་བུ་གསུངས་འདུག་དེ་འདྲའི་གི་ང་ཚོ་ནང་རྒྱུད་སྡེ་གསུམ་དེ་གཞི་ལྟ་བུ་དང་ལམ་ལྟ་བུ་དང་འབྲས་བུ་ལྟ་བུ་དེ་ཡིན་སྟངས་ག་འདྲ་ཡིན་ན། དེའི་སྐོར་ལ་ནམ་རྒྱུན་ང་རང་རེད་ན་ཐེ་ཚོམ་ཆོད་གི་མེད། དེའི་སྐོར་ལ་མཁན་པོ་གསལ་བཤད་གསུང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ད་གཞི་འདི་རེད། གཞི་གཙོ་བོ་སྟོན་པ་མ་ཧཱ་ཡོ་ག་ཟེར་དུས་ཙམ་པ་ད་དེ་ད་ལྟ་འདི་རེད་དོ། གཞི་ལམ་འབྲས་བུའི་རྣམ་གཞག་གི་སྒོ་ནས་ཡོ་ག་རྣམ་གསུམ་གྱི་རིམ་པ་ཅིག་བསྒྲིགས་ན་རེད་བ། གཞི་ལམ་འབྲས་བུའི་ཡང་བསྐྱེད་རྫོགས་ཟུང་འཇུག་གི་རྣམ་གཞག་གི་སྒོ་ནས་གཞི་ལམ་ད་ལྟ་ཡོ་ག་རྣམ་གསུམ་གྱི་ཨེ་ནི་གོ་རིམ་ཅིག་བསྒྲིགས་ན་ཟེར་ཅོ་རེད་བ། ད་དེ་ངས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཕྱེ་སྟངས་ཅིག་སྒོ་ནས་རེད་བ། ད་ངས་དེང་གི་སྔོན་ནས་ཞུས་ཚར་བ་ཡིན། ཕྱེ་ཚུལ་མང་པོ་འདུག་ཟེར་བ། ད་ཕྱེ་སྟངས་ཁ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 ་སྒོ་ནས་ད་དེ་འདྲའི་འདྲ་ཅིག་རེད་མ་གཏོགས། ཁོ་རྦད་དེ་ཁོ་ལ་ང་ཚོ་དེ་ཕར་ཕྱིན་ལྷག་པའི་ཉམས་ལེན་ཟེར་ནས་རེད་བ། ལྷག་པའི་ཉམས་ལེན་གྱི་སྒོ་ནས་བསྟན་བཞག་རྒྱུ་དེ་འདྲ་ཅིག་ཡིན་ས་མ་རེད། དེ་ཆ་ཚང་ལོ་མ་ཧཱ་ཡོ་གའི་སྐབས་སུ་ཡང་ལམ་བསྟན་ཆོག་གི་ཡོད་རེད། རེད་བ། དེ་ནས་ཨ་ནུ་ཡོ་གའི་སྐབས་སུ་གཞི་བསྟན་ཆོག་གི་ཡོད་ཟེར། འོ་འདི་དམ་བཅའ་བྱས་ཡིན་ཞུ་ཡིན། ལགས། རྒན་གྱིས་ད་ལྟ་འདི། དངོས་པོ་སྤྱི་ཡི་གནས་ལུགས་ཟེར་ཡ་དང་སེམས་ཀྱི་གནས་ལུགས་གཉིས་འདི་ཁ་ཁ་ཡིན། འོ་དེ་འདྲའི་ཞིག་གསུངས་སོང་རེད་བ་ལ། ང་ཚོ་ནམ་རྒྱུན་སེམས་ཀྱི་གནས་ལུགས་ཟེར་ཡ་འདི་ག་ལ་དངོས་པོ་ཆ་ཚང་སེམས་ལས་ཐ་དད་མེད་པ་ཅིག་ཐག་བཅད། དེ་ནི་སེམས་ཀྱི་གནས་ལུགས་ཟེར་ཡ་འདི་ག་ལ་དེ་ནི་དངོས་པོ་སྤྱི་ཡི་གནས་ལུགས་དང་སེམས་ཀྱི་གནས་ལུགས་ལ་ནི་གཅིག་པ་ཆགས་ཀྱི་མ་རེད་པས། འོ་འདི་གཅིག་ད་དེ་གཅིག་པ་ཆགས་ཡིན་ས་མ་རེད་ཞུ་ཡ་ཡིན། ཨོ་ཧོ་ཡ། ལགས་སོ། དེ་ནས་དྲི་བ་གཅིག་ལ་ད་ལྟ། ད་ལྟ། གལ་སྲིད་དེ་འདྲ་ཆགས་ཀྱི་མེད་སོང་ན་འདི་འོག་འདི་ལ་ཡང་འདི་འདྲ་ཅིག་ལུང་འདི་ནང་ལ་ཀུན་མཁྱེན་གྱི་གསུང་གི་ནང་ལ་ག་རེ། སེམས་ཉིད་འོད་གསལ་ལྷུན་གྲུབ་འདུས་མ་བྱས། ཆོས་རྣམས་ཀུན་གྱི་གཞི་མར་ཤེས་པར་བྱ། ད་ཆོས་རྣམས་ཀུན་གྱི་གཞི་མར་ལབ་ཡོང་དུས་ག་ལ། ཨ་ནི་ཆོས་ཀུན་གྱི་གནས་ལུགས་ཟེར་གྱི་ཡོད་མ་རེད་པས་ལ། ཆོས་རྣམས་ཀུན་གྱི་གཞི་མ་ཟེར་དེ་ད་འདི་རེད། འཁོར་འདས་གཉིས་ཀྱི་འབྱུང་ས་ཀྱི་གཞི་ཟེར་ཏོ། འོ་དེ་ད་འདི་ཡིན་ལབ་བཞག་རེད། ད་འཁོར་འདས་གཉིས་ཀྱི་འབྱུང་ས་ཟེར་ཡོང་དུས་ག་ལ་ནི་ད་གནས་ལུགས་སྟེང་ལ་སླེབས་མ་རེད། འཁོར་འདས་གཉིས་ཀྱི་འབྱུང་ས་ཟེར་དེ་གནས་ལུགས་སྒང་ལ་ད་སླེབས་རེད་རོ། གཞི་དེ་ལ་བརྟེན་ནས་འཁོར་འདས་གཉིས་འབྱུང་བ་རེད་བ། བྱུང་ཚར་བའི་རྗེས་ཀྱི་རེད་བ། ད་ལྟ་འདི་ག་སོ་རེད། ཀུན་རྫོབ་ཀྱི་སྣང་བ་སྦྱོར་བ། ཀུན་རྫོབ་ཀྱི་སྣང་བ་ད་ང་རང་ཚོར་ད་ལྟ་སྣང་བཞག་རྒྱུ་འདི་འདི་མ་ཡིན་ཟེར་བ་འདི་ལབ་བཞག་རེད་ད། ལགས་སོ། དེ་ནི་དྲི་བ་གཅིག་ལ་དེ། ད་ལྟ་བདེ་གཤེགས་སྙིང་པོ་དང་ནི་གཞི་གཉིས་ལ་ནི་ལྡོག་པ་ཙམ་མ་གཏོགས་ངོ་བོའི་སྒོ་ནས་གཅིག་ཡིན་གསུངས་བཞག་ར་ལ། ན་རེད། ཁྱེད་ཀྱི་སྒང་ལ། དེ་བྱས་འདི་ག་ལ་ངོ་བོའི་སྒོ་ནས་གཅིག་ཡིན་ཟེར་དེ་ངོ་བོ་དེ་ག་འདྲ་གཅིག་ལ་བསམ་བློ་བཏང་། ལྡོག་པའི་སྒོ་ནས་ཐ་དད་ཡིན་ཟེར་གྱི་ལྡོག་པ་དེ་ག་འདྲ་གཅིག་ལ་ངོས་བཟུང་དགོས་རེད། བྱས་མི་རྟག་འདྲ་བོ་རེད་ད། ལ། བྱས་མི་རྟག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་གྱི་འདུག་དེ་འདྲ་བོ་ཡིན། འདྲ་བོ་ད་རེད་གཅིག་པ་ཡིན་ཟེར་ཡ་ད། བློ་མ་བདེ་རེད་ཟེར་གི། ལ། ཁྱེད་བློ་མ་བདེ་ཡིན་ཟེར་བ་གཅིག་པ་ཡིན་ཟེར་བ་འདི་འདྲ་བོ་ཆེ། ཨ་ལས་ད་ག་ན་ནི་ལྡོག་པ་ཐ་དད་ཡིན་སྟངས་དེ་ག་འདྲ་འདྲ་བོ་ཅིག་སླེབས་རེད། ལྡོག་པ་ཐ་དད་ཟེར་དུས་མིང་ཁ་ཁ་འདུག་ཨ། བདེ་གཤེགས་སྙིང་པོ་དང་གཞི་ཟེར་ན་འོ་འདི་རེད། ད་དེ་ལགས་སོ་ལ་ད་འགྲིག་གི་འདུག་ང་ནོར་སོང་བ་ཡིན་ན། ནི་དེ་རིང་ངའི་རྒན་ལགས་འདི་ལ་དངོས་སུ་ཞུགས་བསྡད་དུས་སྐབས་སུ་དེ་གི་ནོར་བཅོས་གནང་རོགས་ཟེར། ལེགས་སྦྱར་གྱི་སྐད་ལ་ཕལ་ཆེར་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཡང་མེད་པའི་བཟོ་འདྲ་བ་བྱས་ཡོད་རེད། གང་ཡིན་ཟེར་ན། ཏ་ཐཱ་ག་ཏ་གརྦྷེ་རེད་མ་གཏོགས་སུ་ག་ཏ་གརྦྷེ་ཟེར་ཡ་དེ་ཕལ་ཆེར་མེད་འོང་དུས་གཅིག་དེ་རེད། དེ་ང་དོགས་པ་ཅིག་ག་རེ་ཡིན་ཟེར་ན། ད་ནི་མཁན་པོ་མཆོག་གིས་མདོ་ནས་འབྱུང་གི་མ་རེད་ཟེར་ནས་ཟེར་མི་གདའ། མདོ་དང་རྒྱུད་གཉིས་ནང་ནས་རྒྱུད་ལ་སྔོན་འཇུག་རེད་གསུངས་སོང་། དེ་བྱེད་དུས་ནང་པ་སངས་རྒྱས་པའི་སྤྱི་བཏང་གསུང་རབ་ཀྱི་འབྱུང་རིམ་ལ་བསམ་བློ་གཏོང་ཏོག་ཙམ་དོགས་ཀྱི་ཡོད་པའི་བཟོ་རེད། ག་རེ་ཟེར་ན། མདོ་ལས་སྔོན་བསྡད་མཁན་གྱི་ད་མདོ་ཁ་ཤས་ལས་སྔོན་བསྡད་མཁན་གྱི་རྒྱུད་ཡོད་ན་མ་གཏོགས། བདེ་གཤེགས་སྙིང་པོ་གི་མདོ་མ་འབྱུང་གི་སྔོན་ལ་འབྱུང་ཡ་འབྱུང་གི་རྒྱུད་ཅིག་འབྱུང་སྔགས་ཀྱི་རྒྱུད་ཅིག་ག་འདྲས་སུ་ཡོད་ན་དེའི་སྐོར་ལ་བཀའ་འདྲི་ཞུ་བ་ཡིན། འགྱུར་གྱི་སྐོར་ལ་གསུངས་ཡིན་ན། བྱུང་ཚུལ་ད་རྒྱུད་ད། ངས་དེ་གིན་ཞུས་ཡིན་པ་ད་རྒྱུད། མདོ་ཟེར་ད་ད་ལྟ་བསྟན་པ་འདི་དང་སྟོན་པ་འདི་ཡི་དབང་དུ་བྱས་པའི་མདོ་ཟེར་ལབ་བཞག་རོ། རྒྱུད་འདི་བསྟན་པ་འདི་དང་སྟོན་པ་འདིའི་སྐད་ཆ་མ་རེད། རྒྱུད་ཀྱི་སྟོན་པ་12་དེ་མ་ཡིན་པའི་གི་དེ་ནི་རྡོ་རྗེ་འཆང་ལ་སོགས་པ་གི་སྐབས་ནས་གསུངས་བཞག་ཚུལ་དེ་ཙམ་མ་ད་ལོ་ཚོད་ཀྱི་སྒོ་ནས་སྐད་བཤད་ན་ད་བཤད་ཡ་མེད་རྒྱུ་འདྲ་བོ་ཅིག་རེད་འདུག་བ། འོ་འདི་སྐད་བཤད་དགོས་རེད་ངས་འོ། དེ་གཞི་ཡི་ཀློང་ལ་ཐིམ་ཡོང་དུས་སྐབས་སུ་ད་དེ་དབྱིངས་དང་འདྲེས་འགྲོ་གི་ཡོད་རེད་པས། དེ་ནི་ཅི་ག་རེ་ཟེར་གི་རེད། ཨ་ནི་གང་ཟག་རེ་ཅིག་བཞག་འཇོག་ཐུབ་ཀྱི་རེད། འགྱུར་བ་ཡོད་རེད། དྲི་བ་གཅིག་དེ་ཡིན། དེ་ནས་ད་ལྟ་ང་ཚོ་གི་ད་གཞི་ཡི་ཀློང་ལ་མར་འབྱུང་ཚུལ་ཤེས་ཡོང་དུས་སྐབས་སུ་ད་སེམས་ཅན་ལ་ཟག་བཅས་ཡོད་དང་མེད་ཟེར་ནས་ནི་གསུང་ཚུལ་ཅིག་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་སེམས་ཅན་ལ་ཟག་བཅས་ཨ་ནི་ཡོད་རེད་པས་ཡོད་མ་རེད། ཡོད་ན་ཨ་ནི་སེམས་ཅན་ལ་ཨ་ནི་ཐོག་མཐའ་ཡོད་དགོས་པ་འདྲ་ཅིག་མེད་ན་ཨ་ནི་སེམས་ཅན་འདི་དག་དང་པོ་གི་འབྱུང་ཚུལ་འདྲ་བོ་ཅིག་ཨ་ནི་ག་འདྲ་བྱས་ནས་བཞག་དགོས་རེད། དེ་ནང་བཞིན་གྱི་ད་ང་ཚོ་གི་ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་ཟེར་ཅིག་བཞག་དགོས་རོགས་ལ། དེ་ནང་བཞིན་གྱི་ཨ་ནི་ཐོག་མའི་གི་སེམས་ཅན་ཟེར་ན་དེ་འདྲ་བཞག་ཡ་འདྲ་ཡོད་རེད་པས་སོ་དེ་ཞིག་འོ་ལགས་སོ། ད་གཞི་ལས་གཞི་སྣང་ཤར་ནས། གཞི་སྣང་རང་སྣང་དུ་ངོས་བཟུང་ཡོང་དུས་ཙམ་པ་གཞི་ཡི་ཀློང་ལ་ཕར་ཐིམ་འགྲོ་གི་རེད་པས་ཟེར་རེད། ཐིམ་གྱི་རེད་ཐིམ་གྱི་མ་རེད་ཟེར་དྲི་བ་དང་པོ་དེ་དེ་རེད་བ། ལགས་སོ། རང་སྣང་ཤར་ཡོང་དུས་ད་གཞི་ཡི་ཀློང་ལ་རང་སྣང་ངོ་ཤེས་དུས་རེད། ད་ངོ་ཤེས་ནས་ཕར་གྲོལ་འགྲོ་དགོས་རོ། གྲོལ་ཡོང་དུས་སྐབས་སུ་ད་གཞི་ཡི་ཀློང་ལ། དེ་ངས་དྲང་པོ་ཞུས་ན་ར། ལགས་སོ། འདི་དྲི་བ་དེ་ཏོག་ཙམ་ཟབ་པོ་འདྲ་བོ་ཅིག་རེད་ཤག་ད་ལྟ་འདི་ག་ཟེ། ནང་གསལ་གྱི་ཆ་བརྗོད་རོགས། ད་རྫོགས་ཆེན་གྱི་ད་ལྟ་འདི་རིག་པ་ངོ་འཕྲོད་པའི་སྐབས་སུ་ཡང་ནང་གསལ་གྱི་ཆ་དེ་ལ་སྐད་བཤད་ཡོང་དུས་ཙམ་པ་འདི་ཟབ་པའི་ཆ་བརྩི་གི་འདུག་ད་འདི་ཡང་ད་ལྟ་གསང་བ་སྙིང་པོ་འདི་ཚོ་ནང་ལ། གསང་བ་གསང་ཆེན་གསང་མཆོག་གང་། གསང་བ་ཀུན་ལས་ཉན་པར་བྱ། གསང་བའི་དོན་ཉིད་བརྟག་པ་ལས། གཞན་ལ་སྨྲ་བར་མི་བྱ་བ་ཟེར་གསུངས་བཞག་འདུག་འདྲ་མ་འདྲ་བྱས་ནས་བཤད་མ་ཡོང་གསུངས་པ་རེད་རོ། ཡིན་ནའི་ང་ལ་གསང་སྔགས་སྤྲ་མོ་བཤད་ཡ་ཡོད་ཟེར་བའི་སྐད་ཆ་མ་རེད་ད་རོ། ཡང་ནང་གསལ་གྱི་ཆ་དེ་ཚོ་དཔེ་ཟབ་པའི་ཆ་ལ་བརྩི་གི་འདུག་རོ། དེ་ཡིན་དུས་ཙམ་པ་ད་གང་ལྟར་འདི་རང་རེད། ཕར་ཐིམ་གྱི་ཡིན་ན་ཚུར་འགྲོ་གི་ཡིན་ན་རོ། གཞི་དང་དབྱེར་མེད་དུ་ཆགས་ཀྱི་ཡོད་རེད་ད། གཞི་དང་དབྱེར་མེད་དུ་ཆགས་པ་ད་ག་རང་ལ་གྲོལ་ཟེར་རོ། དེ་འདྲའི་རོ་ཅིག་བཞག་མི་འགྲོ། ལགས་སོ། ལགས་སོ། འཆི་མེད་རིག་འཛིན། ལགས་སོ། རྒན་རིན་པོ་ཆེ། ཨ་ནི་གསལ་བཤད་འདྲ་བོ་ཅིག་ཞུ་དགོས་འགྲོ་དུས་སུ་ད་ལྟ་ག་རེ་ཟེར་ན་ཚང་མ་ཉན་མཁན་མང་པོ་ཡོད་ར། དེ་གི་ཡོད། མཚམས་མཚམས་ལ་གོ་ནོར་ཐེབས་སྲིད་པར། ང་ཚོ་དེ་རྒན་རིན་པོ་ཆེ་གི་བདེ་གཤེགས་སྙིང་པོ་ཟེར་དེ་མདོ་གི་ནང་ད་བདེ་གཤེགས་དེ་ག་རེ་ཟེར་དེ་ལང་ཀར་གཤེགས་པ་མ་གཏོགས་གཞན་པ་ནང་ཕལ་ཆེར་མེད་པའི་བཟོ་འདྲ་བོ་ཅིག་གསུངས་སོང་བ་དེ། བདེ་གཤེགས་སྙིང་པོ་གི་ཚིག་གསལ་པོ་གི་མདོ་གི་ནང་ལ་ཡོད་རེད་ཟེར་ནས་ནི་བཤད་ཀྱི་ཡིན། མདོ་ག་གི་ནང་ཡོད་རེད་ཟེར་ན། དཔལ་སྤྲུལ་སེང་གེ་ང་རོ་གི་མདོ་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་མདོ་སྡེ་སྐ་ར་བཟང་པོ་གི་མདོ་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་འཕགས་པ་རྗེ་སྡོང་པོ་བཀོད་པའི་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་འཕགས་པ་ཕལ་པོ་ཆེ་གི་མདོ་གི་ནང་ལ་སྐོར་ར་གསལ་པོ་སླེབས་ཀྱི་འདུག་ཨ་ནི་དེ་ཡོད་དེ་ཚེ་དེ་ང་ཚོ་ཡོང་ག་རེ་ཟེར་འདི་ནང་ཉན་མཁན་མང་པོ་ཡོད་ཡིན་ཚོ་ཡོང་རྗེས་མ་ནི་བདེ་གཤེགས་སྙིང་པོ་ཟེར་དེ་འོ་མདོ་གི་ནང་རྩ་ནས་ཡོད་ས་མ་རེད་ཟེར་ཡ་གི་གོ་ནོར་ཁ་སོང་ན་ཡོང་། དེ་རེད་བ། ཡང་ད་ལྟ་མཁན་པོ་གི་ཨ་ནི་བདེ་གཤེགས་སྙིང་པོ་དེ་རྒྱུད་ཀྱི་ནས་མར་དེ་ཉིད་ཀྱི་སླེབས་ཡིན་ས་རེད་ཟེར་འགྲོ་ཅིག་དེ་འདྲ་ཅིག་གསུངས་སོང་། ད་ལྟ་མཁན་རིན་པོ་ཆེ་བྲག་རྡོ་གི་ཡང་དེ་གཅིག་དེ་གསུངས་སོང་། བྱུང་རིམ་གྱི་སྟེང་ནས་ད་ལྟའི་འོ་དེ་ཉིད་ཀྱི་རྒྱུད་ཀྱི་སྟེང་ནས་བྱུང་བ་ཡིན་པའི་གི་ཁོ་རང་ག་རེ་ཟེར་འཆར་སྣང་འགྲོ་དེ། ཨ་ནི་མཁན་པོ་ལ་ག་འདྲ་ག་འདྲ་ཡོད་ན་ཟེར་ཏེ་གཅིག་དྲི་བ་དེ་གཅིག་དེ་ཡིན། ཨ་ནི་གསལ་བཤད་ཅིག་ཨ་ནི་དྲི་བ་ཡང་གཅིག་ཡོད། ལགས་སོ། གཅིག་ལ་གཅིག་ལ་ཡང་གཅིག་ཙེ་ང་ནན་ག་ཟེར་གོ་ར་ད་རྟོགས་པ་ཅིག་ཨ་ནི་འདི་གི་དོན་ཚན་དང་པོ་དེ་གི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་བདེ་གཤེགས་སྙིང་པོ་དང་གཞི་གཉིས་ཀ་དེ་ངོ་བོ་གཅིག་པ་རེད། ཁྱད་པར་ཡོད་མ་རེད་ཟེར་ནས་ད་ལྡོག་པ་ཙམ་མ་གཏོགས་ཁྱད་པར་ཡོད་མ་རེད་གསུངས་འདུག་ཡིན་ན་མི་ཕམ་རིན་པོ་ཆེ་གི་མ་གི་དེ་སྟོང་ཐུན་གི་ནང་ལ་བདེ་གཤེགས་སྙིང་པོ་ཟེར་དེ་སེམས་ཅན་ལ་མ་གཏོགས་ཡོད་མ་རེད་ཟེར་ནས་གསུང་གི་འདུག་དེ་ནས་གི་ད་ལྟ་ཀུན་མཁྱེན་ཆེན་པོ་གི་གཞུང་ཁ་ཤས་ཀྱི་ནང་ག་རེ་གསུངས་འདུག་ཟེར་ན། བདེ་གཤེགས་སྙིང་པོ་ཟེར་དེ་འཆར་གཞི་རེད། གཞི་ཟེར་དེ་ག་རེ་ཟེར་ན་འཆར་ཆོས་དེ་འཆར་ཆོས་རེད། སྣང་བ་དང་ཨ་ནི་ག་རེ་ཟེར་ན་གཞི་སྣང་རེད། གཞི་དང་གཞི་སྣང་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་ད་དེ་ལ་ཡོད་དེ་ནས་གི་ནི་མཁན་པོ་གི་དགོངས་པ་ག་འདྲ་ཡོད་ཟེར། ལགས་སོ། ད་དེ་ད་ལྟ་དེ། གཞི་དེ། གཞི་མ་རེད་ད། བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་དེ་ལ་བཤད་ཡིན་དུས་ཙམ་པ་ལ་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་གཉིས་བཤད་ཀྱི་འདུག་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་གཉིས་འཁྲུགས་ནས་རེད་བ། འཁྲུགས་ནས་མང་པོ་ཡོང་གི་ཡོད་རེད། ད་དེ་ད་ལྟ་ཁྱེད་ཀྱིས་ཞུ་ཡ་དེ་རང་བཞིན་གནས་རིགས་བདེ་གཤེགས་སྙིང་པོ་གསུངས་བཞག་རྒྱུ་དེ་རང་བཞིན་གནས་རིགས་དེ་ལ་གསུངས་པ་ཡིན་ས་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གཅིག་དེ་རེད། དེ་ད་ལྟ་དེ་མདོ་གི་སྐབས་ནས་བསྟན་ཟེར་དེ་ད་ངས། ད་ལྟ་དེ་ལང་ཀར་གཤེགས་པའི་མདོ་ནང་ལོགས་ལ་བྱུང་བཞག་རྒྱུ་འདི་ཚོ་རེད། མདོ་གཞན་དག་ནང་ལ་ཡོད་དང་ཡོད་རྒྱུ་རེད་དེ་ངས་མཇལ་མ་སོང་ཟེར་ནས་ཞུས་ཡིན་རེད་བ། ད་དེ་ཁོང་གིས་གསུངས་པ་དེ་བདེན་པ་རེད། འདི་གོ་ནོར་ཐེབས་ཡ་ཉེན་ཁ་ཡོད་རེད་ཟེར་བ། ད་དེ་མཁས་པ་མང་པོ་ཅིག་གིས་ལ་སྐད་ཆ་བཤད་ཡོང་དུས་ཙམ་པ་འདི་ལ་གོ་ནོར་ཐེབས་ན་ཡག་པོ་ཡོད་མ་རེད་བ། འདི་གལ་ཆེན་པོ་རེད་རོ། ལགས་སོ།